དང་པོ་དེ་ང་ཚོ་ག་རེ་འགོ་ཚུགས་དགོས་ཀྱི་རེད་ཟེར་ན། ད་གྲོས་ཚོགས་དེ་འདྲ་ཅིག་ནང་ལོགས་ལ་ཡང་གྲོས་ཆོད་ཅིག་བཞག་ཡོང་དུས། གཞུང་ག་འདྲ་ཅིག་ཡིན་པ་ཡིན་ནའི། དེའི་རྒྱབ་ལོགས་ལ་ལས་ཀ་མང་པོ་ཅིག་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ། ད་རིང་འདི་གྲོས་ཆོད་བཞག་ཐུབ་ཡས་དེ་ཕྱི་དྲིལ་ལས་ཁུངས་ཀྱི་སྟངས་འཛིན་གྱི་འོག་ནས་ཨ་ནི་སྦེལ་ཇམ་དོན་གཅོད་ཀྱི་ད་འགན་གཙོ་བོ་བཞེས་པའི་ཐོག་ནས་ད་འདས་པའི་ལོ་གཅིག་རིང་ལ་དཀའ་ལས་བརྒྱབ་བྱས་ཨ་ནི། ཡུ་རོབ་མཐུན་ཚོགས་ཀྱི་གྲོས་ཚོགས་ནང་ལོགས་ལ་ཡང་བོད་དོན་གྱི་གྲོགས་པོ་དེ་ག་དེ་ཡོད་རེད། དེ་ཚོ་དང་མཉམ་རུབ་བྱས་བྱས་ད་གྲོས་ཆོད་འདུག་བཞག་ཐུབ་པ་དེ། དེ་ཡང་ད་ལྟ་བོད་ནང་ལོགས་ལ་ད་ཕྲུ་གུ་སློབ་ཕྲུག་ས་ཡ་1་ཡས་མས་ཅིག་གཏན་སྡོད་སློབ་གྲྭ་ནང་བཅུག་བཞག་པ་དང་འབྲེལ་བའི་ཐོག་ནས། ཨ་ནི་མི་རིགས་མཉམ་བསྲེས་ཀྱི་སྲིད་བྱུས་ད་ལྟ་ལག་བསྟར་བྱེད་བཞིན་པ་དེ་འགྲིག་གི་མེད་པའི་སྐོར་དང་མཚམས་འཇོག་དགོས་ཀྱི་ཡོད་པ། ཨ་ནི་སྒེར་གྱི་སློབ་གྲྭ་བཙུགས་ཆོག་བཅུག་དགོས་ཀྱི་ཡོད་པ་དེ་ཚོའི་གི་གནད་དོན་གྱི་ཐོག་ནས་རེད། ཨ་ནི་གལ་སྲིད་དེ་ལྟར་ལག་བསྟར་མ་བྱུང་བ་ཡིན་ན། ཁོ་རང་ཚོའི་གི་མངའ་ཁོངས་ཀྱི་རྒྱལ་ཁབ་27་ཡོད་རེད། རྒྱལ་ཁབ་27་སོ་སོ་སོའི་གི་ད་ལྟ་ཨ་རིའི་སྲིད་གཞུང་གི་སྲིད་བྱུས་ཟིན་པ་ནང་བཞིན་བྱས་བྱས་གལ་སྲིད་དེ་འདྲའི་ལག་བསྟར་བྱེད་མ་བཅུག་མཁན་དང་དེ་འདྲ་བྱུང་བ་ཡིན་ན་དེ་ཚོ་ལ་ཡང་ཨ་ནི་ཅིག་ཉེས་ཆད་ཕོག་ཡག་གི་གནས་སྟངས་དེ་འདྲ་ཅིག་དེ་ན་གསལ་བསྡད་ཡོད་རེད། དེ་ཡིན་པ་སོང་ཙང་དེ་དཀའ་ལས་རྒྱག་མཁན་ཚང་མ་ལོག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ད་གྲོས་ཆོད་དེ་འདྲ་ཅིག་བཞག་པ་ལ་བརྟེན་ནས་དེ་ཡང་གྲོས་ཆོད་བཞག་མཁན་དེ་ཡུ་རོབ་ཀྱི་མཐུན་ཚོགས། རྒྱལ་ཁབ་27་ཡོད་པའི་གི་ཡུ་རོབ་མཐུན་ཚོགས། ཨ་ནི་གྲོས་ཆོད་བཞག་སྟངས་དེ་ཡང་གྲོས་ཚོགས་འཐུས་མི་500་ཚར་ཟིན་ནས་ཨ་ནི་477་གིས་རྒྱབ་སྐྱོར་བྱས། དགག་པ་བྱེད་མཁན་དེ་ཕལ་ཆེར་14་མ་གཏོགས་ཅིག་བྱུང་ཡོད་ས་མ་རེད། ཨ་ནི་གཞན་པ་འདི་ནང་ལ་ཡང་གྲོས་ཚོགས་འཐུས་མི་45་ཞིག་གིས་ཆ་ཤས་མ་བླངས་པའི་ཐོག་ཞིག་བྱུང་ཤག་དེ་ཡིན་དུས་ཙམ་པ་རྒྱབ་སྐྱོར་ཚད་མཐོ་པོའི་ཐོག་ནས་འདི་བྱུང་བ་འདི་གི་འདི་དང་ཨ་ནི་གྲོས་ཆོད་ཀྱི་མཐའ་མ་འདི་ནང་ལོགས་ལ་འདི་གསལ་བསྡད་ཡོད་རེད། འདི་ཡིག་གྲོས་ཆོད་ཀྱི་ཡིག་ཆ་འདི་རྒྱ་ནག་གཞུང་ལ་ཕུལ་དགོས་ཡ། མཉམ་འབྲེལ་རྒྱལ་ཚོགས་ལ་ཕུལ་དགོས་ཡ། ཨ་ནི་ཡུ་རོབ་མཐུན་ཚོགས་ཀྱི་རྒྱལ་ཁབ་སོ་སོ་སོ་ལ་མར་ཕུལ་དགོས་ཡ་གི་གནས་སྟངས་འདི་ཡོད་དུས་ཙམ་པ་ལ་རྒྱ་ནག་གཞུང་ལ་ཡང་ཏན་ཏན་ཤུགས་རྐྱེན་ཅིག་ཐེབས་ཀྱི་རེད་བསམ་གྱི་ཡོད།